ཡིན་པ། དེ་འཕྲོ་ནས་རིན་པོ་ཆེ་གི་འབྱུང་གནས་ཡིན་པ་འདི་ཡང་རྒྱ་བོད་ར་རྒྱ་མཚོ་གཉིས་ཀ་བཤད་ནི་རེད། ད་ལྟ་ཞིག་བཤད་གོ་ནི། ཆུ་གི་མཐའ་མཚམས་ལས་མི་འདའ་བ། དང་དེ་འཕྲོ་ནས་གཏིང་ཟབ་པ། རྒྱལ་པོ་ཡིན་གྱི་ན་གནས་ལུགས་དང་ལྡན་པ། དེ་ནས་བསམ་པ་བརྟན་པ། དེ་གཉིས་ཀ་འདྲ་ག་ཟེར། རིན་ཆེན་འབྱུང་གནས་ད་རྒྱ་མཚོ་ན་ནང་ན་རིན་པོ་ཆེ་གི་མང་ཡོད་གི་མོ། ཨོ་ལེ། རིན་པོ་ཆེ་འབྱུང་བའི་གནས་ཡིན་པ། རྒྱལ་པོ་ཡིན་གྱི་ན་ད་འདི། ཕུན་ཚོགས་སྡེ་བཞི་གི་ཆོས་ཐམས་ཅད་གོ་གི་གནས་ཡིན་ཟེར་ན་ར་ཆོག་གི། ཡང་ན་དེ་རྒྱུ་འབྱོར་བ་ལོངས་སྤྱོད་གི་གནས་ཡིན་པ་ཟེར་ན་ར་ཆོག་གི། ཨ་ཡ། དེ་དང་ན་གང་ལྟར་ཀྱང་རྒྱ་བོད་ར་རྒྱ་མཚོ་གཉིས་ཀ་འདི་འབྱོར་གི་རེད་ལ། ཐུན་མོང་གི་ཁྱད་ཆོས་ཟིག་འདི་མོ་གསུམ་ཡོད་གི། མི་ཀྱང་ཟེར་ཁར་ག་ནས་མི་མཐུན་པའི་ཚིག་བཞག་བཞག་གི། ད་ད་ལྟ་ཕྱི་ནི་དཔེ་ལ་ཡོད་ནི་དོན་ལ་མེད་ནི་ཟིག་ཡིན་ན་དཔེ་ལ་ཆི་ཟིག་ཡོད་གི། ཨོ་ལེ། དྲི་མ་ལྡན་པ་ཆུ་སྲིན་གནས་ཟེར་གོ་གི། འདི་ད་ཁར་གི་ད་སྐྱོན་ན་བཞག་ཟེར་ན་ར་ཆོག་གི། ཁར་གི་འདི་ཁྱད་ཆོས་བཞག་ཟེར་ན་ར་ཆོག་གི། ཨོ་དྲི་མ་ལྡན་པ་ད་ནང་ན་ཉག་ཉོག་བ་གི་ད་སེམས་ཅན་མང་ཡོད་ཁ་ཟེར། ཨོ་ལེ། དྲི་མ་ལྡན་པ་དེ་འཕྲོ་ནས་ནང་ན་ཆུ་སྲིན་ཡོད་གི། ད་ཆུ་སྲིན་འདི་འུ་ཟོ་ཡིན་གྱི་ན་ཅིག་སྦྲུལ་ར། དེ་ཀླུ་ར་དེ་མོ་གི་རིགས་རེད་ལ། ཨོ་ལེ། དེ་ན་ད་གང་ཟག་སེམས་ཅན་མཐོ་རིམ་གི་གང་ཟག་མ་ཡིན་པས་ན་འདི་དུད་འགྲོ་བཞག་ནོ་དོན་རེད་མོ། ཨ་ཡ། དེ་དང་ན་ད་དྲི་མ་ལྡན་པ་དང་ཆུ་སྲིན་གནས་ནོ་འདི་ད་དཔེ་རྒྱ་མཚོ་ལ་ཡོད་པ་ཟིག་རེད། ད་དཔེ་ཅན་ན་མེད་གི། དཔེ་ཅན་རྒྱལ་པོ་ལ་མེད་གི། དྲི་མ་ལྡན་གྱི་དེ་འཕྲོ་ནས་ཁིར་གེ་འདི་ཆུ་སྲིན་ལྡན་གྱི་འདི་མོ་མེད་གི། ཁྱོད་ཀྱི་འགྲན་ཟླར་འགྱུར་མ་ཡིན། ད་དེ་རྒྱུ་མཚན་འདི་མོ་ཟིག་གི་སྒོ་ནས་ད་དཔེ་དེ་དཔེ་ཅན་ཁྱོད་འགྲན་ཟླ་མི་ཡོང་གི་ཟེར་གོ་ཁ། ཨ་ར། དེ་ཟེར་ཡོད་གི། ཨོ་ཡ། ཁྱོད་ཀྱི་འགྲན་ཟླར་འགྱུར་མ་ཡིན་ཟེར་གོ་གི་མོ། ད་འདི་ནང་ན་གནད་དོན་ཆི་ཟིག་ཡོད་གི། གནད་འགག་ཆི་ཟིག་ཡོད་གི། ཧ་ཅང་སླ་མོ་རེད། འདང་རྒྱོབ་ར། ཨོ་ཡ། དགག་སྒྲ་ཡོད་གི་མོ། རེད་ལ་ཟེར། འགོག་པའི་ལྡོག་པ་ཅན་ཟེར་ཡོད་གི། འགོག་ལྡོག་ཟེར་ཡོད་གི། ཨ་འག་ན་རོ་འགོ་ག་བཞག་གི། འགོག་ལྡོག་ཡིན་ན་ད་འདི་ནང་ནས་ཆི་ཟིག་ཡོད་གི། ད་མ་མིན་མི་མིན་འདི་འགོག་པའི་སྒྲ་ཡིན་ན་ཟེར། ཨོ་ལེ། དགག་སྒྲ་ཡིན་མོ། དེ་དོན་གི་ད་འདི་ནས་ད་ཆི་ཟིག་གི། ཨོ་ཁྱོད་འགྲན་ཟླ་མི་ཡོང་གི་དེ་ཟེར་ཡོད་གི། འདི་ཡང་ཁིར་གི་གནད་ཚིག་ཟིག་རེད་ལ། དེ་ལྟ་ན་འགོག་ལྡོག་ཡིན་ན་འགོག་ལྡོག་གི་ནང་ན་དགག་སྒྲ་ཡོད་གི། དགག་སྒྲ་ཡོད་གི། གཅིག་དེ་རེད། གོང་མ་དང་རྣམས་དང་མི་འདྲ་ས་ཟིག་ནོ། གཅིག་ཁིར་གི་ནང་ན་འགོག་སྒྲ་ཡོད་གི། དགག་སྒྲ་ཡོད་གི། མ་མིན་མི་མིན་གི་དགག་སྒྲ་ཡོད་གི། གཉིས། ཆོས་འདི་ཆོས་དེ་དག་གོ་འདི་ཅི་དཔེ་ལ་ཡོད་ནི་དཔེ་ཅན་ལ་མེད་ནི་ཟེར་གོ་གི་མོ། ད་སྐྱོན་ཟེར་ན་ར་ཆོག་གི། དཔེ་ལ་ཡོད་པའི་སྐྱོན་དེ་དཔེ་ཅན་ལ་མེད་གི། དེ་གཉིས་ཀ་གི་ལ་ཁ་ད་ཁིར་གི་གཞན་པ་རྣམས་དང་ཁྱད་པར་འཁོར་འགྱོ་གི། ཨ་ཡ། བོད་མཁས་གི་དཔེར་བརྗོད་ལ་ཅིག་སྟེ། མཐོན་པོར་གནས་ཀྱང་དམན་པའི་ཡིད་ལ་བྱམས། དེ་ལས་མི་ཡུལ་གཞན་དོན་ལ་རྒྱས་ཀྱང་། རང་ཉིད་མི་མཐུན་ཕྱོགས་ལས་མ་རྒྱལ་བ། ཉིན་མོར་བྱེད་པས་ཁྱོད་ལ་འགྲན་ནུས་མིན་དུ་ཟེར་ག། ཡོད་ཁ་ཟེར། འདིའི་ནང་ན་ཐོག་མར་གི་ཆི་ད་བཤད་གོ་ནོ་གནད་ཚིག་མ་མིན་མི་མིན་གི་སྒྲ་མིན་ཡོད་གི་མོ། ཨོ་དེ་ཆི་ཐག་གཅོད་ཡེད་ཐུབ་ད་ཟེར། དེ་ནས་ད་དཔེ་ལ་ཡོད་པ་ཆི་ཟིག་རེད་ཟེར་ན། རང་ཉིད་མི་མཐུན་ཕྱོགས་ལས་མ་རྒྱལ་བ་ཟེར། ཨོ་ད་ཉི་མ་ར་རྒྱལ་པོ་གཉིས་ཀ་བཤད་གོ་གི་མོ། རེད་ལ་ཟེར། ཨོ་ཡང་མིན་རྒྱལ་པོ་ཟེར་ན་ར་ཆོག། ཡང་མིན་ན་ཅི་འདི་སློབ་དཔོན་ན་སྦྱར་ན་ར་ཆོག། ད་འདི་བོད་མཁས་ཡིན་ན་བོད་མཁས་གི་ཁར་སང་གི་དགེ་རྒན་ན་སྦྱར་ནི་ཡིན་ཟེར་དེ་གི་བཤད་ཚུལ་ཡོད་གི། འབྲུག་པ་སངས་རྒྱས་རྡོ་རྗེ་སང་སྦྱར་ནི་ཡིན་ཟེར་བཤད་ཚུལ་ཡོད་གི། ཨོ་ད་འདི་མཐོན་པོར་གནས་ཀྱང་ཟེར། ཉི་མ་ཡིན་ན་དགུང་སྔོན་མཐོན་པོར་གནས་པ་རེད་ལ། ཨོ་ལེ། མཐོན་པོ་ན་ཡོད་རུང་ང་ར་ཁིར་གི་འོད་དེ་ས་གཞི་ལ་ཁྱབ་གི་མོ། དེའི་དོན་གི་མཐོན་པོར་གནས་ཀྱང་དམན་པའི་ཡིད་ལ་བྱམས་ཟེར། འོ་ན་སློབ་དཔོན་ཡིན་ན་སྤངས་རྟོགས་མཐོན་པོར་གནས་ཀྱང་དམན་པ་ལ། ཡང་ན་རང་གི་གདུལ་བྱ་གཞི་རིམ་ན་ཡོད་པའི། ཨོ་ལེ། རང་གི་དམན་པ་ཐམས་ཅད་གོ་ལ་ད་ལྷག་པར་དུ་བརྩེ་བ་ཡོད་གི། ལྷག་པར་དུ་བ་གི་བྱམས་སྐྱོང་ཡོད་གི། ཁིར་གེ་ཅིར་གོ་ནར་ཤེས་ཡོན་འུ་ཟོ་ད་ཤེས་ཡོན་ར་སྤངས་རྟོགས་ར་དེ་མོ་གི་ཚད་ངེས་ཅན་ཟིག་ག་ཐོན་བསྡད་རུང་ང་ར། ཁིར་གི་འདི་དམའ་ས་ན་ཡོད་པའི་འབངས་མི་ཐམས་ཅད་གོ་ལ་ཧ་ཅང་བྱམས་པ། རང་གི་གདུལ་བྱ་ཐམས་ཅད་གོ་ལ་སེམས་ཁུར་ཡེད་པ་དེ་མོ་རེད་ལ། ཨོ་དེའི་དོན་གི་ད་འདི་དཔེ་དང་དཔེ་ཅན་གཉིས་ཀ་འགྱོ་གི། སློབ་དཔོན་དང་དེ་ནས་ཉི་མ་གཉིས་ཀ་འགྱོ་གི། དེ་ལས་མི་ཡུལ་གཞན་དོན་ལ་རྒྱས་པ་ཟེར། ཨོ་ད་ཉི་མ་ཡིན་ན་ར། དུས་ངེས་ཅན་ཟིག་ག་ཤར། དུས་ངེས་ཅན་ཟིག་ག་འཇའ་དེ་གི་རེད་ལ་ཟེར། འཆར་ནུབ་དེ་ར་ཁིར་གི་དུས་ངེས་ཅན་ཟིག་ཡོད་གི་མོ། དེ་ལས་མི་ཡུལ་ཟེར། ཨོ་ད་དགེ་རྒན་ཡིན་ན་ར་དེ་རེད། དེ་འཕྲོ་ནས་ད་གཞན་དོན་ལ་རྒྱས་ཀྱང་ཟེར། དེ་ན་ད་འདིའི་སྟེང་ནས་ད་ཅི་དཔེ་ལ་ཡོད་པའི་ཁྱད་ཆོས་དཔེ་ཅན་ལ་མེད་ནི་བཤད་གོ་ནོ། ད་རང་ལས་མི་མཐུན་ཕྱོགས་ལས་མ་རྒྱལ་བ་ཟེར་གོ་ནོ། ད་ཉི་མ་གཟའ་གི་དབང་དུ་གྱུར་འགྱོ་གི་རེད་ལ་ཟེར། ཉི་མ་ཚ་ཡི་ཟེར་ར་ཟེར། ཨ་ལེ། ཉི་མ་ཚ་བཏང་ན་ད་ལྟ་བ་གི་ཉི་མ་ཁིར་གེ་རང་དབང་འདྲ་འདྲ་མེད་གི་རེད་ལ། ཁིར་གེ་གཟའ་གི་ཁ་ནང་ནས་ཐར་རྒྱུ་མེད་གི་མོ། དེའི་དོན་གི་ད་ཉི་མ་དཔེ་ལ་ཡོད་པའི་ཞན་ཆ་ཟེར་ན་ར་ཆོག། ཡང་ན་ཁྱད་ཆོས་ཟེར་ན་ར་ཆོག། འདི་ད་དོན་སློབ་དཔོན་ལ་མེད་གི་དེ་ཟེར་དང་རེད། ཉིན་མོར་བྱེད་པས་ཟེར། འོ་ད་ཉིན་མོར་བྱེད་པ་ཉི་མ་གི་ཁྱོད་འགྲན་ཟླ་མི་ནུས་གི་དེ་ཟེར་གོ་གི་མོ། དེ་ཡི་སྟེང་ན་འདི་འགོག་ལྡོག་གི་ནང་ན་ད་གནད་འགག་ཅིག་ཡོད་ནོ། དགག་སྒྲ་ཡོད་གི་མོ། དེ་འཕྲོ་ནས་ད་ཁིར་གི་དཔེ་ཅན་ལ་མེད་ནས་དཔེ་ལ་ཡོད་པའི་ཁྱད་ཆོས་བཤད་གོ་གི་གོ། ཨོ་ལེ། དཔེ་ཅན་ལ་ཡོད་ནས་དཔེ་ལ་མེད་པ་ཟིག་ན་ད་ཞིག་གཅིག་ལྡོག་གི་ལོག་འགྱོ་གི་མོ། ཨོ་ཁེ། དེ་ཤུལ་ནས་ད་གཏན་ཚིགས་ལྡོག་པ་ཟིག་ད་གཏན་ཚིགས་ན་ད་ཁིར་གི་རྒྱུ་མཚན་ཟིག་གི་སྒོ་ནས་ད་སྒྲུབ་གོ་གི། ཡག་བཤད་ན་ལུང་ཇུས་ཟེར་གོ་ཁ། ཡིན་ན་མིན་ན་ཁིར་གི་དེ་རྒྱུ་མཚན་ཟིག་དགོ་གི། ད་ཁིར་གི་ནང་གི་གནད་འགག་རེད། བརྗོད་པར་འདོད་པའི་དཔེ་དང་དོན་གཉིས་ཁྱད་ཆོས་འགའ་ཞིག་གི་སྒོ་ནས་མཚུངས་པར་བརྗོད་ནས་སླར་ཡང་དཔེ་ཅན་ལ་ཡོད་པའི་མི་འདྲ་བའི་ཁྱད་ཆོས་དེ་ཉིད་རྒྱུ་མཚན་དུ་བཀོད་ནས་ཟེར་གོ་ནོ་ཀ། འོ་ན་ད་འུ་ཅག་གོང་ནས་འགོག་ལྡོག་ལྟ་བུ་ཟིག་ཡིན་ན་དཔེ་ཅན་ལ་མེད་པ་ཟིག་ཡིན། ད་ལྟ་འདི་ནས་དཔེ་ཅན་ལ་ཡོད་པའི་ཁྱད་ཆོས་དེ་རྒྱུ་མཚན་ལ་བཀོད་དེ་ད་བཏང་ངས་ད། ཁིར་གཉིས་ཀ་སོ་སོ་བཀར་དགོ་གི་མོ། དཔེ་ར་དཔེ་ཅན་གཉིས་ཀ། དེ་ཟིག་ན་གོ་གི། ཨོ་ཡ། རི་གླིང་རྒྱ་མཚོར་བཅས་པ་ཡི། ས་གཞི་མཐའ་དག་འཛིན་མོད་ཀྱང་། ལག་འགྲོ་རྣམས་ཀྱི་རྗེར་གྱུར་པ། ལྷག་མ་ཅན་ནི་ཁྱོད་ལས་དམན་དུ་ཟེར་ག། ཟེར་ཧོར་ཞིག་གི་ནང་ན། དེ་ཡི་སྟེང་ན་ད་འདི་ནས་བཤད་གོ་གི་ན་རྒྱལ་པོ་དང་ཀླུའི་རྒྱལ་པོ་ར་མིའི་རྒྱལ་པོ་གཉིས་ཀ་བཤད་གོ་གི་མོ། དཔེ་ར་དཔེ་ཅན་གཉིས་ཀ་ད་གཉིས་ཀ་རེད། རི་གླིང་རྒྱ་མཚོར་བཅས་པ་ཡི། ས་གཞི་མཐའ་དག་འཛིན་མོད་ཀྱང་ཟེར། འོ་ད་འདི་རི་རབ་ལྷུན་པོ་གཙོ་བོར་གྱུར་པའི་རི་དང་། འཛམ་བུ་གླིང་ལ་སོགས་པའི་གླིང་བཞི། གླིང་བཞི་རི། རི་གླིང་རྒྱ་མཚོ་ཟེར་གོ་ནོ་ད་ལྕགས་རི་ཐམས་ཅད་ཀྱི་ཁོང་གསེང་ཐམས་ཅད་ཀྱི་བཤད་གོ་མོ། རྒྱ་མཚོ་ཆེན་པོ་བཞི་དང་བཅས་པའི་ས་གཞི་མཐའ་དག་ལ་དབང་བྱེད་ཅིང་བདག་གིར་འཛིན་པའི་མཚུངས་ཆོས་འདི་དག་གི་སྒོ་ནས་རྒྱལ་པོ་ཁྱོད་དང་ཀླུའི་རྒྱལ་པོ་ཤེ་ཁ་ཟེར་གོ་ཁ། ཨོ་ལེ། ཀླུ་ནོར་རྒྱས་ཟེར་གོ་གི་མོ། ཨོ་ལེ། འདི་གཉིས་ཀ་འདྲ་གི། རྒྱལ་པོ་ར་ཀླུའི་རྒྱལ་པོ་གཉིས་ཀ། མིའི་རྒྱལ་པོ་དང་ཀླུའི་རྒྱལ་པོ་གཉིས་ཀ་གི་ས་གཞི་ཐམས་ཅད་གོ། རི་རབ་དང་ཡང་ན་ས་གཞི་ཐམས་ཅད་གོ་བདག་འཛིན་ནས་གོ་ནོ། དབང་བསྒྱུར་གོ་ནོ་ཐད་ནས་ཁི་གཉིས་ཀ་འདྲ་གི་དེ་ཟེར་ནི་རེད་མོ། ཨ་ཡ་འདྲ་གི་ཟེར། འོན་ཀྱང་ཀླུ་ལྷག་མ་ཅན་ནི་ལག་འགྲོ་སྟེ། ཀླུ་རྣམས་ཀྱི་རྗེ་བོར་གྱུར་པས་དུད་འགྲོའི་རིགས་སུ་གཏོགས་ཤིང་བླུན་ཅིང་གཏི་མུག་པ་ཡིན་པའི་ཕྱིར་ན། རྒྱལ་པོ་བློ་རིག་གསལ་བའི་མཁས་པ་ཁྱོད་ལས་དམན་པ་ཡིན་ནོ། ཕྱིར་ན། འདིའི་ནང་ན་ད་ཕྱིར་སླད་དོན་ཆེད། རྒྱུ་མཚན་གསལ་བྱེད་ཀྱི་སྒྲ་ཡོད་ནི་རེད། ཨོ་ལེ། རྒྱུ་མཚན་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་འདུག་ཁ་ཟེར། ད་ཞིག་བཤད་དང་། ཨ་ཆེ་འདི་བཤད་གོ་ནོ་དོན་ལ། འདི་ཡོད་པ་དེ་རྒྱུ་མཚན་ན་བཞག་ཡེ་ཟེར་གོ་གི་མོ། ལག་འགྲོ་རྣམས་ཀྱི་རྗེར་གྱུར་པ་ཟེར། ལག་འགྲོ་ཞེས་པ་དུད་འགྲོ་རེད་མོ། ཨོ་ལེ། ད་ནི་ད་ཀླུའི་རྒྱལ་པོ་ནོར་རྒྱས་དེ་དུད་འགྲོ་རྣམས་ཀྱི་རྗེ་བོ་རེད། རྒྱལ་པོ་རེད་ཟེར་དང་རེད་མོ། དེའི་རྒྱུ་མཚན་གྱིས་ད། ལྷག་མ་ཅན་ཟེར་གོ་ནོ། ལག་འགྲོ་ཟེར་གོ་ནོ། ལག་འགྲོ་དུད་འགྲོ་རེད། ལྷག་མ་ཅན་ཟེར་གོ་ནོ་ཀླུའི་རྒྱལ་པོ་རེད་མོ། ཨོ་ལེ། ཀླུའི་རྒྱལ་པོ་ནོར་རྒྱས་རེད་མོ། ཨོ་ད་ཀླུའི་རྒྱལ་པོ་ནོར་རྒྱས་དེ་དུད་འགྲོ་རྣམས་ཀྱི་རྗེ་བོ་རེད། དེའི་རྒྱུ་མཚན་གྱིས་ད་མིའི་རྒྱལ་པོ་ཁྱོད་བལྟས་ན་དམའ་གི་དུག་ཟེར་དང་རེད། དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཟེར། འོ་ན་འདི་འདེམས་མི་ཐུབ་གི་ཟེར། རྒྱུ་མཚན་འདི་མོ་འདི་མོ་ཟིག་རེད་དུག་ཟེར་དང་རེད། རྒྱུ་མཚན་གསལ་བོ་ཡེ་བཤད་དང་འདི་ནང་ནས། གཏན་ཚིགས་ཟེར་གོ་ཁ། གཏན་ཚིགས་ཟེར་ན་ཁྱོད་རྒྱུ་མཚན་བཤད་གོ་གི་མོ། རྒྱུ་མཚན་ཟིག་གི་སྒོ་ནས། 他这儿强调了原因，一定要强调原因。 ཁི་གཉིས་ཀ་འདྲ་གི་ཟེར་མི་འདྲ་གི་ཟེར། འོ་ན་ཆི་ཟིག་གི་ལ་ཁ་ནས་འདྲ་ནི་རེད། ཆི་ཟིག་གི་ལ་ཁ་ནས་མི་འདྲ་ནི་རེད། ཨོ་ལེ། རྒྱུ་མཚན་ཟིག་གི་སྒོ་ནས་ད། གཏན་ཚིགས་ཟིག་གི་སྒོ་ནས་ད་ཁི་གཉིས་ཀ་ཁུར་ཁུར་བཀར་བཏང་ཟིག་ཨ། དེ་ཟིག་ན་གོ་གི། ཡག་ཤི་འདི་ཞིག་ད། ཨོ་ད་འདི་རེད་གོ། དེ་ཤུལ་ནས་ད་འདི་བོད་མཁས་གི་དཔེར་བརྗོད། འཁོར་གྱི་ནང་ན་གཟི་བརྗིད་མཚུངས་པ་མེད། ཀུན་ལ་ཕན་པའི་སྨྱོན་པའི་ཕྱིར་རྒྱུ་ཡང་། བླུན་ཅིང་འཆལ་ནག་དབང་དུ་གྱུར་པའི་ཕྱིར། ས་བདག་ཁྱོད་ལས་ཉིན་མོར་བྱེད་པ་དམན་དུ་ཟེར་འདི། ཨོ་ད་དཔེ་ཅན་དཔེ་ལ་བལྟས་ན་ལྷག་ནས་དཔེ་དཔེ་ཅན་ལ་བལྟས་ན་དམན་གི་ཟེར་གོ་གི་མོ། ད་ཕྱི་རྩ་བའི་དཔེར་བརྗོད་ཡིན་ན་ར་འདྲ། མཚན་གཞིའི་དཔེར་བརྗོད་ཡིན་ན་ར་འདྲ། དཔེ་དཔེ་ཅན་ལ་བལྟས་ན་དམན་གི་ཟེར་བཞག་གོ་གི་རེད་ལ། དམན་ནོ་རྒྱུ་མཚན་བཤད་ལས་བཞག་གོ་གི། ཆི་ཟིག་དམན་ནི་རེད། ཨོ་ཡ། ད་འདི་ནས་བཤད་གོ་ནོ་རེད། དེ་རེད། ཉི་མ་ར་རྒྱལ་པོ་གཉིས་ཀ་བཤད་གོ་གི་མོ། ཨོ་འཁོར་གྱི་ནང་ན་གཟི་བརྗིད་མཚུངས་པ་མེད། ཀུན་ལ་ཕན་པའི་སྨྱོན་ཕྱིར། ཨོ་སྨྱོན་པའི་ཕྱིར་རྒྱུ་ཡང་། ཨོ་ད་འདི་ཉི་མ་བཞག་ན་ར་ཆོག་གི། ཟླ་བ་བཞག་ན་ར་ཆོག་གི། གང་ལྟར་ཀྱང་ཉི་ཟླ་ལྟ་བུ་ཟིག་ཡིན་ན། ཀུན་ལ་བཏང་སྙོམས་ཀྱི་ཆ་སྙོམས་ཀྱི་བ་གི་འོད་འཕྲོ་ནོ་དེ་ཚང་མ་འདྲ་གི་ར། འོན་ཀྱང་བླུན་པོ་རེད་ཟེར། ད་བླུན་པོ་རེད་ཟེར་གོ་ནོ་ཉི་ཟླ་དེ་བེམ་ངེས་ཡིན་ནོ་དོན་རེད། ཨ་ལེ། སེམས་ལྡན་མིན་ནོ་གི་དོན་གི་ད་ཐུག་ཟིན་འདིར། བླུན་ཅིང་འཆལ་ནག་དབང་དུ་གྱུར་ཡོད་ཕྱིར་ཟེར་གོ་ནོ་ཀ། ད་ཁིར་གི་འཆལ་ནག་གི་དབང་ང་སོང་ད་བ་གི། ད་བ་གི་གཏན་ནས་བ་གི་ཉིམ་མི་ནུབ་ཟིག་དེ་གི་ད་བཏང་ས་མི་འགྱོ་གི། ཨོ་དེའི་དོན་གི་ད་འཆལ་ནག་གི་དབང་དུ་གྱུར་ཡོད་དོ་ནོ་རྒྱུ་མཚན་གིས། ས་བདག་ཁྱོད་ལ་བལྟས་ན་ཉིན་མོར་བྱེད། ཨོ་ད་ཉི་མ་འདི་ནས་དམའ་གི་ཐུག་བཞག་གི་ན། ཁྱོད་དོ་ད་མི་ཉན་གི་བཞག་གི་མོ། དེ་གོ་རྒྱུ་ཟིག་ཡོད་གི། ཨ་ཡ། ད་ཅི་འདི་གཙོ་བོ་གཙོ་བོ་ཆ་ཟིག་ལྟ་དང་ར་ཕྱི་མ་ཐམས་ཅད་གོ་ནི་རེད་རེད་ད། དེ་ནས་རྟེན་གྱི་ལྡོག་པ་ཅན་ཟེར། རྟེན་དང་བརྟེན་པ་ཟེར་ཡིན་ན་ཟེར། ཨོ་ལེ། བརྟེན་བྱའི་ཆོས་ཤིག་རྟེན་གཞི་ལ་ཟེར། བརྟེན་བྱའི་ཆོས་ཟེར་གོ་དུས་སྔོན་འཇུག་ཡོད་ད། ཨོ་ལེ། བརྟེན་པའི་གཞི་ཟེར་གོ་དུས་མེད་ད། དེ་ན་ད་འདི་ནས་རྟེན་གཞི་ཟེར་ཆུ་འདི་ལ་དོན་གི་ནང་ན་རྟེན་གཞི་རྟེན་གནས་གནས་གཞི་དེ་ཟེར་གོ་ལ། ཨོ་དེ་དང་འདྲ་གི། གནས་གཞི་དང་རྟེན་གནས་འདྲ་གི། བརྗོད་པར་འདོད་པའི་དཔེ་དང་དོན་གྱི་ཁྱད་པར་རྟེན་གྱི་སྒོ་ནས་དབྱེ་བ་འབྱེད་པའི་ཤུགས་ལ་དེ་གཉིས་མཚུངས་པར་གོ་ནུས་པ་ཞིག་ཡིན་ཏེ། ཕྱིར་སྐོར་རེ་འདང་ཟིག་རྒྱོབ་ར་ཆི། དཔེ་རྒྱན་གྱི་ནང་གི་འདི་བརྒྱད་པ་ཕུལ་བྱུང་གི་དཔེ་དེ་ཡང་ཆི་ཟིག་ཟེར་ཡོད། ཁྱོད་ཀྱི་གདོང་ནི་ཁྱོད་ཉིད་ལ་མཐོང་གི་ཟླ་བ་མཁའ་ལ་མཐོང་ཟེར་ཡོད་མོ། ཨོ་ད་དཔེ་དང་དཔེ་ཅན་གཉིས་ཀ་བུ་མོ་དེའི་གདོང་ར་ཟླ་བ་གཉིས་ཀ་གནས་གི་ལ་ཁ་ནས་མ་འདྲ་ནོ་མ་གཏོགས་ཨ་ན་མ་ན་རེད་ཟེར་གོ་ལ། ཨོ་ཡ་ད་ན་ད་གི་འདི་ར་དེ་མོ་ཟིག་ར། ད་ཁྱེད་ཀྱིས་བལྟས་ར། མཚུངས་གསལ་གི་སྒྲ་ཡོད་མོད་ར། ཡ་ཞིག་བལྟས་ར། ཨ་ཡ་འདི་ངས་འདི་ཁྱེད་ཀྱི་སྒོ་སུ་ལ་ཁ་ཞིག་བལྟས་གོ། རྟེན་གྱི་ལྡོག་པ་ཅན་ར་དཔེ་རྒྱན་གྱི་ནང་གསེས་བརྒྱད་པ་ཕུལ་བྱུང་གི་དཔེ་གཉིས་ཀ་གི་ཁྱད་པར་གང་ན་ཡོད་གི། རྟེན་ལྡོག་ལྟ་བུ་ཟིག་ན་དཔེ་དོན་གཉིས་ཀ་ཁྱད་པར་རྟེན་གནས་ཀྱི་སྒོ་ནས་མི་འདྲ་ཞེས་ཁུ་རུ་ཁུ་རུ་བཀར་བཏང་ཟིག་མོ། རེད་ལ། དཔེ་འཇོག་རྒྱུ་ན་དེ་ད་གི་འདི་རྒྱལ་པོ་དང་ཉི་མ་གཉིས་ཀ་ཡིན་ན་ར། ཨོ་ཉི་མ་ནམ་མཁའ་ན་ཡོད་གི། རྒྱལ་པོ་ས་གཞི་ན་ཡོད་གི། གནས་གི་ལ་ཁ་ནས་ཁུར་གཉིས་ཀ་གནས་གཞི་གི་ལ་ཁ་ནས་དེའི་སྟེང་བུད་ཐོངས། རེད་ལ་ཟེར། དེ་དང་ནི་ད་ཁུར་གཉིས་ཀ་སོ་སོ་བཀར་འཇོག་ག་ཟེར། སོ་སོ་བཀར་བཏང་ནི་ཙམ་ཟིག་རེད། འོན་ཀྱང་ཆེས་སྔ་ན་བཤད་བཏང་ནོ་ཕུལ་བྱུང་གི་དཔེ་ཡིན་ན་དཔེ་དོན་གཉིས་རྟེན་གནས་མི་འདྲ་བ་ཙམ་ལས་ཡོངས་སུ་མཚུངས་ཟེར། ད་ཙི་གེ་ཟིག་ཨེ་བརྗོད་ཟིན་ན་ར་ཆོག་གི། ཆོག་བརྗོད་ཟིན་ན་ར་ཆོག་གི། དེ་གི་བཞག་གོ་མོ། ཁྱོད་ཀྱི་གདོང་ནི་ཁྱོད་ཉིད་ལ་མཐོང་གི་ཟླ་བ་མཁའ་ལ་མཐོང་ཟེར་ཡོད་ལ་ཟེར། ཨོ་དེ་མ་གཏོགས་ད་ཁྱེད་གཉིས་ཀ་ཨ་ན་མ་ན་རེད་ད། བློ་ཞིབ་མོས་ཆི་གི་བརྟག་རུང་བ་ར་ཁྱེད་གཉིས་ཀ་ཨ་ན་མ་ན་རེད་ཟེར་བཞག་གོ་མོ། དེ་ནང་ན་ཙི་གེ་ཟིག་ཁ་གྲངས་ཡོད་ཁ་ཟེར། ཨོ་ལེ་ཙི་གེ་ཟིག་ཆོག་བརྗོད་ཟིན་ན་ར་ཆོག་ཨེ་བརྗོད་ཟིན་ན་ར་ཆོག་དེ་ཡོད་གི་མོ། དེ་ན་ད་ད་གི་རྟེན་ལྡོག་ལྟ་བུ་ཟིག་དེ་ནང་ཨེ་བརྗོད་དེ་མོ་མེད་གི་ཡེ། ཨོ་ད་ཁུར་གཉིས་ཀ་གནས་གི་ལ་ཁ་ནས་མི་འདྲ་གི་ཟིག་བཏང་ནོ་ཙམ་ཟིག་རེད། མི་འདྲ་གི་ཟིག་སོ་སོ་བཀར་བཏང་། དཔེ་ར་དཔེ་ཅན་གཉིས་ཀ་མི་འདྲ་གི་ཟིག་བཀར་བཏང་ཟིག་འོན་ཀྱང་ཤུགས་ནས་འདྲ་ནི་རེད། འུ་ཆོས་དཔེ་བྱ་བ་ཆི་ཟིག་ལས་ཀ་ཆི་ཟིག་སྐད་ཆ་ཆི་ཟིག་བཤད་ན་ར། འུ་ཆོས་དཔེ་ཟིག་འཇོག་པ་ཟེར། དཔེ་ཟིག་འཇོག་དར་ནི་རེད། དཔེ་ཟིག་འཇོག་གོ་དུས་ཁྱེད་འདང་མ་བརྒྱབ་ད་བཏང་ངེ་ར། བ་གི་ས་ཕྱོགས་མི་འགྱོ་ནི་དཔེ་ཟིག་འཇོག་མི་སྲིད་པ་རེད་མོ། ཨོ་ལེ་ཙི་གེ་ཟིག་ཨི་དང་མཚམས་ནས་དེ་མོ་ཟིག་འཇོག་པ་ཟེར། ཨོ་ཡ། ཨོ་ཡ། ད་དེ་དང་ན་འདི་རེད་ད། ད་གི་འདི་ར། རྟེན་གི་གནས་གཞི་གི་ཐོག་རྟེན་གནས་ཟེར་ན་ར་ཆོག་གི། གནས་གཞི་ཟེར་ན་ར་ཆོག་དེའི་སྟེང་ནས་ད་དཔེ་ར་དཔེ་ཅན་གཉིས་ཀ་མི་འདྲ་གི་ཟིག་ཁེ་རེ་བཀར་བཏང་ནོ་ཤུགས་ནས་ཁུར་གཉིས་ཀ་འདྲ་གི་ཟེར་གོ་གི། ཁྱོད་ཀྱི་གདོང་དང་པདྨ་སྟེ། འདི་གཉིས་ཀྱི་ནི་ཁྱད་པར་ཡང་། པདྨ་ཆུ་ལས་སྐྱེས་པ་དང་། ཁྱོད་གདོང་ཁྱོད་ལ་བརྟེན་པའོ་ཟེར་གོ་གི། ནི་ཀ་མེ་ཏོག་པདྨ་ཆུ་ནང་ན་ཡོད་གི། ཁུར་གི་གནས་ས་བོ་ཆུ་ནང་རེད་ཟེར། མཚོ་ནང་རེད་ཟེར། ཁྱོད་གདོང་ཁྱོད་རང་གི་ལུས་ཐོག་ན་ཡོད་གི་ཟེར། དེ་བཞག་གོ་ཁ། ཨོ་ཡ། ད་རྟེན་གནས་གི་ལ་ཁ་ནས་ཁྱོད་གདོང་ར་མེ་ཏོག་པདྨ་གཉིས་ཀ་གནས་གི་ལ་ཁ་ནས་མ་འདྲ་ནོ་མ་གཏོགས་ད་ཁུར་གཉིས་ཀ་འདྲ་གི་ཟེར། ད་དེ་བཤད་དོ་ནི་རེད་མོ། རེད་དྲ་ར། ཕུལ་བྱུང་གི་ལྟ་ཡི་བ་གི་ཨ་ན་མ་ན་རེ་ཆི་གི་བ་གི་དབྱེ་བ་བཙལ་ན་ར་དབྱེ་བ་བཀར་རྒྱུ་མེད་གི། དེ་མོ་ཟེར་མེད་གི་མོ། ཨོ་ལེ། དབྱངས་ཅན་དགའ་བློ་ཚང་གི། གུར་ཀུམ་ཚོས་ཀྱིས་བཙོས་པའི་བླ་གོས་དང་། རབ་མཛེས་མཚམས་སྤྲིན་གསར་བའི་ཁྱད་པར་ཡང་། ངུར་སྨྲིག་གོས་ཀྱིས་ཁྱོད་སྐུ་ཉེ་བར་བརྒྱན། ཐུན་མཚམས་ཆུ་འཛིན་མཁའ་དབྱིངས་ངོས་སུ་ཆགས། འོ་ད་འདི་རེད། འདི་བླ་གོས་ངུར་སྨྲིག་གི་བླ་གོས་ར་དེ་འཕྲོ་ནས་མཚམས་སྤྲིན་དམར་བོ་གཉིས་ཀ་བཞག་གོ་ཁ། ཨ་ལེ། དེ་གཉིས་ཀ་ར་ད་ཁུར་གཉིས་ཀ་མི་འདྲ་ས་བོ། ངུར་སྨྲིག་གི་བླ་གོས་ཁྱོད་ཀྱི་སྐུ་སྟེང་ན་སྐུ་བརྒྱན་ནོ་གི་ཟེར། ཐུན་མཚམས་གི་ནམ་མཁའ་བརྒྱན་ནོ་གི་ཟེར། ཆུ་འཛིན་མཁའ་དབྱིངས་ཟེར་ནམ་མཁའ་བརྒྱན་ནོ་གི་ཟེར། ཁུར་གཉིས་ཀ་ད་གནས་མི་འདྲ་བོ་དེ་བཤད་ལོ་གི་མོ། ཨ་ཡ། ཡ་དེ་ཡི་སྟེང་ན་ད་ནང་གསེས་བདུན་པ་ར་བརྒྱད་པ་ར་འདི་ཕྱིར་རང་རང་གི་ཆིག་དེ་ར་ཆོག་གོ། ཨོ་ལེ་ད་འདི་ཁེ་རེ་ཁེ་རེ་ཟིག་ག་མེད་གི། ནང་གསེས་བདུན་པ་ལྟ་ན་དཔེ་ལས་དཔེ་ཅན་ལྷག་པའི་ལྡོག་པ་ཅན་ཟེར། དཔེ་བལྟས་ན་དཔེ་ཅན་ལྷག་པ་ཟིག་ཡིན་གོ་གི། དེ་ནས་ནང་གསེས་བརྒྱད་པ་ནི་མཚུངས་ཆོས་དང་འབྱེད་ཆོས་གཉིས་ཀ་སྒྲས་ཟིན་པ། དེ་ནས་མཚུངས་ཆོས་འབྱེད་ཆོས་གཉིས་ཀ་སྒྲས་མ་ཟིན་པ། ཨོ་ད་དེ་མོ་བཤད་ལོ། འདིའི་ནང་ནས་མངོན་བརྗོད་ཅིག་ཤེས་གི་ཆོག་གོ། ཨོ་ལེ། མངོན་བརྗོད་ཆ་བོ་ཟོ་ཅིག་ཤེས་གི་ཆོག་ག་གཏོང་ར་ད་ཆོག་གི། ད་འདི་ཁེ་རེ་ཟིག་འདི་ཅན་གོ་ད་དྲག་ནི་རེད། དེ་འཕྲོ་ནས་ནང་གསེས་10་པ་རིགས་མཐུན་ལྡོག་པ་ཟེར་འདི་ཅིག་སྟེ། འདི་ཟོ་ཙི་གེ་ཟིག་རྒྱུགས་ར་དེ་མོ་ནང་ཡོང་ཉེན་ཆེ་ནི་ཟིག་རེད། འདི་བཤད་གི་འདུག་ནི་ཟིག་རེད། རིགས་མཐུན་ལྡོག་པ་ཟེར་ནང་གསེས་10་པ། ཆེས་མཐའ་མ་བོ། ཨོ་ད་དཔེ་ར་དཔེ་ཅན་གཉིས་ཀ་བཤད་གོ་གི་མོ། བརྗོད་འདོད་ཀྱི་དངོས་པོ་དེ་ཉིད་ལ་རང་དང་རིགས་མཐུན་པའི་དངོས་པོ་གཞན་ཞིག་གི་ཁྱད་ཆོས་དང་མི་ལྡན་ཞིང་། རིགས་མཐུན་པའི་དངོས་པོ་དེ་དག་ལས་ཐ་དད་པའི་ཁྱད་ཆོས་གཞན་གྱི་སྒོ་ནས་སོ་སོར་དབྱེ་བ་འབྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ། རིགས་མཐུན་པ། ད་ཆི་ཟེར་གོ་ནི་རེད། ཁིར་གཉིས་ཀྱི་བྱེད་ལས་འདྲ་འདྲ་གཅིག་རེད་ཡ། དཔེ་ར་དཔེ་ཅན་གཉིས་ཀ་གི་བྱེད་ལས་འདྲ་འདྲ་གཅིག་རེད། རིན་ཆེན་སྣང་བས་མི་འཕྲོག་ཅིང་། ཉི་མའི་འོད་ཀྱིས་མི་ལྡོག་པ། ལང་ཚོ་ལས་བྱུང་ན་ཆུང་གི། མུན་པའི་ལྟ་བ་འགོག་པར་བྱེད། ད་སྤྱིར་བཏང་གི་ན་མུན་པ་འཐབ་པའི་འུ་ཟོ་ཆི་ཟེར་གོ་ནི་རེད། འུ་ཟོ་འོད་སྣང་འདི། མྱིག་གི་ཁ་གི་འོད་སྣང་འདི་འགོག་སྤྱད་གོ་ཆི་ཟིག་རེད། མུན་པ་རེད་མོ། རེད་ལ་ཟེར། ཨོ་ལེ། རིན་ཆེན་སྣང་བ་ཟེར་གོ་ནོ། ད་ཆི་ཟེར་གོ་རྒྱ་གི་བཤད་ན་夜明珠། ལྕགས་ཕྱེ་འོད་ཆེ་ནི་དེ་མོ་ཟེར་ལ། རིན་ཆེན་སྣང་བ། ད་འདི་ད་འོད་བ་གི་ཞིག་ཁྱབ་གི་འཇོག་ནོ། ད་འོད་གསལ་བོ་ཡིན་ནོ་དེ་བཤད་གོ་གི་མོ། རིན་ཆེན་སྣང་བ་ཟེར། རིན་ཆེན་དེ་ན་ད་དེ་རེད་ཡ། སྤྱིར་བཏང་གི་ཡིན་ན་རིན་ཆེན་སྣང་བ་དང་ཉི་མ་གི་འོད་གིས་མུན་པ་ཐམས་ཅད་གོ་སེལ་གི་འཇོག་གོ་སངས་འཇོག་གི་རེད་ལ། སྤྱིར་བཏང་གི་འགྱོ་སོ་དེ་ཡིན་ནི་དྲ། སྐབས་འདི་ནས་བཤད་གོ་ནོ་ད་དེ་མ་རེད། ན་ཆུང་ལང་ཚོ་གི་ད། ན་ཆུང་ལང་ཚོ་གི་མུན་པ་དེ་ད། ད་གི་ཉི་མ་གི་འོད་དྲ། འདི་རིན་ཆེན་སྣང་བ་གི་འོད་གིས་སེལ་ཐུབ་ནི་ཟིག་མ་རེད་ཟེར་བཏང་ནི། འདང་རྒྱབ་ན་ཆི་བཤད་གོ་གི་རེད་ད། ཨོ་ཟོ་དེ་རེད་ཡ། བརྩེ་དུང་གི་འདོད་ཆགས་ར་བརྩེ་དུང་གི་དབང་བོ་སོང་ན་ད་ཆི་ཟེར་གོ་ནི་རེད། ད་དེ་རང་གི་ཆི་ཟེར་གོ་རྒྱ་གི་བཤད་ན་理智དེ་མེད་འགྱོ་ག་ཟེར། ཨོ་ལེ། ད་ན་ནིང་འུ་ཆོ་འདི་ནས་བུ་མོ་ཟིག་གི་རང་སྲོག་བཅད་བཏང་ནོ། ཐོག་ཁང་ནང་ནས་མར་ར་ལྡང་བཏང་ནོ་ར་དེ་རེད་མོ། ད་不理智ད། དེ་ཅན་གོ་ད་དེ་སྤྱིར་བཏང་གི་འུ་ཟོ་སེམས་གི་འོད་འདི་ད་ཆི་ཟེར་གོ་ནི་རེད། སེལ་གི་འཇོག་རྒྱུ་དེ་ད་ཉི་མ་གི་འོད་དྲ་ད་རིན་ཆེན་སྣང་བ་གི་འོད་འདི་སངས་གི་འཇོག་ཐུབ་ནི་སེལ་འཇོག་ནི་ཟིག་མ་རེད་དེ་ཟེར་བཏང་ནི་རེད། དེ་ཟེར་ན་གོ་རྒྱུ་ཟིག་ཡོད་གི། ཨོ་ད་དོན་དམ་པའི་ཡིད་ཀྱི་མུན་པ་འདི་བཤད་གོ་གི་མོ། སེམས་ན་ཡོད་གི་རྨོངས་པའི་མུན་པ་འདི་ཉི་མ་གི་འོད་ཀྱིས་སེལ་ཐུབ་ནི་ཟིག་རེད། མ་རེད་ཟེར། ཨོ་ལེ། ཆགས་སེམས་ཀྱི་མུན་པ་དེ་བཤད་གོ་གི། རྨོངས་པའི་མུན་པ། བློ་རྨོངས་པའི་མུན་པ་དེ་ད། ད་འདི་རེད། ད་བར་བ་གི་ཅིག་མང་གི་ཅིག་རང་སྲོག་གཅོད་གོ་ནོ་ཡིན་ན་ཆོག་མྱི་གསོད་གོ་ནོ་ར་དེ་མོ་དེ་ཚང་བློ་མུན་པ་གིས་བཀག་བཏང་ནི་རེད་ད། ད་འུ་ཆོ་འདི་སྙན་ངག་གི་ནང་སོང་ན་དེ་ཡིན་ནི་རེད། བསྡུས་བརྗོད་དྲ་འདི་ནང་སོང་ན་ཡིད་གཟུགས་ཅན་གོ་ཆ་གོ་ཁ། ཨོ་ལེ། ད་དེ་དེ་ནང་ན་ཞིག་གི་དེ་ཡོད་ནི་རེད་ད། མཚམས་མཚམས་ཨ་ཆི་ཟིག་གོ། དེ་ཟིག་གོ། ཆི་ཟིག་གི། མྱིག་དེ་ད་རྣོ་ནི་རེད་ད་ཟེར་རྒྱུ་ཡོད་ཁ་ཟེར། ཨོ་ལེ། མྱིག་རྣོ་གི་ཟེར་རྒྱུ་ཡོད་གི་མོ། རེད་ལ། ཨོ་ལེ། སེམས་ཁུག་གི་ཟེར་རྒྱུ་ཡོད་ཁ། ཨོ་ལེ། ད་ཐམས་ཅད་གོ་ཆི་ཟིག་རེད། རྒྱུན་ལྡན་གྱི་ཆི་བཤད་གི་ཡོད་ཁ་ར། ད་ད་དོན་དམ་པའི་སྙན་ངག་གི་ནང་ནས་ཆི་ཟེར་གོ་ལྐོག་གྱུར་གི་དངོས་པོ། འདི་མངོན་སུམ་གྱི་དངོས་པོ་གིས་མཚོན་ཐུབ་ནི་དེ་མོ་ཟིག་རེད། 具体的东西，具体的事物来代替那些抽象的。དེ་ཡིན་ན་ད་ཧ་གོ་རྒྱུ་ཕན་པ་ཡོད་ནི་རེད་མོ། ཨོ་ལེ། ཧ་གོ་ཐུབ་ནི་ཟིག་ཡིན་ནི་རེད། དེ་མོ་ཟེར་རྒྱུ་ཡོད་ཁ་ཟེར། འུ་ཟོ་མཚམས་མཚམས་ཨ་ཆི་འདང་མ་བརྒྱབ་ན་དེ་སྐད་ཆ་དེ་མོ་བཤད་རྒྱུ་ཡོད་གི་མོ། ཡ་ང་ཟེར་ཨ།